ཅི་ལ་མི་རིགས་ན་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ་ཟེར། རང་དང་སེམས་ཅན་ཐམས་ཅད་ཀྱི་བདེ་བ་ཟེར། རང་གཞན་སེམས་ཅན་ཐམས་ཅད། དེ་མོ་ཟིག་གི་ཆ་ནས་ད་ང་ཚོ་བོད་འདི་ཕྱིར་ར་འཁོར་རེ་འདང་ཟིག་རྒྱག་རྒྱུ་ད་ཚོ། བོད་མི་རིགས་འདི་ཧ་ཅང་རླབས་པོ་ཆེ། ཨ་ཡ། དཔེ་བཞག་ན་ང་ཚོ་གི་འདུག་ས་གི་སྦྲ་ནག་ལྟ་བུ། ལ་ལ་ཟིག་ན་ངས་པེ་ཅིན་ཏ་ཤོས་གི་ནང་ནས་གཏམ་བཤད་འདི་མོ་ཟིག་བཤད་མྱོང་བ། ངའི་འདྲི་ཚིག་ཆི་ཟིག་ཡིན་ཟེར་ན། ང་ཚོ་བོད་འདི་སྦྲ་ནག་གི་ནང་གི་ཆི་ཟིག་འདུག་དགོས་དང་། ཁང་བ་ལས་མ་ཤེས་ནི་ར། ཁང་བ་ལས་མ་ཐུབ་ནི་ར། ཁང་བ་ནང་ནས་བསྡད་ན་མ་འདོད་ནི། ངའི་དྲི་བ་དེ། དེ་ཁྱེད་རྣམ་པ་གི་ར་དེ་རིང་ངས་ཁྱེད་ཚོར་དྲི་བ་གནང་ནི། ང་ཚོ་བོད་གི་སྔ་རབས་པ་ཚང་མ་ཁང་བ་ལས། ཁང་བ་ཟིག་ག་དེ་མོ་ཁང་ཆག་ཟིག་ལས་མ་ཤེས་ནི་ར། འོ་ན་དེ་ཁང་བ་དེ་ལས་སྤྱད་ཟིག་མེད་སོང་ནི་ར། འོ་ན་ཡང་ན་ཁང་བ་དེ་ནང་གི་བསྡད་ན་མ་འདོད་ནི། བོད་གི་སློབ་གསོ་སྒྲུབ་དགོས་ན་སློབ་གསོ་གི་མཐར་ཐུག་གི་འབྲས་བུ་ཆི་ཟིག་རེད་ཟེར་ན་སྤྱི་ཚོགས་དེ་ཞབས་འདེགས་སྒྲུབ་དགོས། འོ་ན་སྤྱི་ཚོགས་ཞབས་འདེགས་སྒྲུབ་ན་སྤྱི་ཚོགས་ཞབས་འདེགས་ཡ་ས་ཡང་ང་སྒྲུབ་རྒྱུ་ཡོད་ནི་མ་རེད། འདུག་ས་གི་ཁང་བ། ཟ་རྒྱུ་གི་ཟ་མ། འགྱོ་སྤྱད་གི་འུ་ཟོ་ཡིན་ན་ད། རྒྱ་གི་བཤད་མ་ལོག་ན་吃穿住行 རེད། ཟ་རྒྱུ་གོན་རྒྱུ་འགྱོ་རྒྱུ། དེ་ར་རེད། ད་དེང་སང་འཛམ་བུ་གླིང་གི་རྒྱུན་འཁྱོངས་ཐུབ་པའི་འཕེལ་རྒྱས་གི་དེ་མོ་གི་བསམ་བློ་མཐོན་པོ་ཟིག་གི་ཆ་ནས་ཕྱིར་ར་འཁོར་རེ་ང་ཚོ་བོད་འདི་ལྟ་རྒྱུ་ད་ཚོ། དཔེ་འདི་ཡིན་ན་གཞན་པ་ཧར་བཞག་པ་དང་། སྦྲ་ནག་ལྟ་བུ་ཟིག་ཡིན་གྱི་ན། སྦྲ་ནག་གི་ནང་ནས་ལག་ཆགས་ནོ་གི་མི་རིགས་དེ། ཁྱེད་ཀྱིས་བལྟས་ཡ། ངས་བལྟས་ན་མི་ཚད་ལྡན་ཟིག་རེད། མི་ཚད་ལྡན་ཞེས་པ་དེ་ཆི་མོ་ཟིག་གོ་དགོས་ནི་རེད་ཟེར་ན། ངས་བལྟས་ན་ཆ་རྐྱེན་གཉིས་ལོངས། མི་ཚད་ལྡན་ཟིག་ན་ཆ་རྐྱེན་གཉིས། ཆ་རྐྱེན་གཉིས་ཀ་གང་རེད་ཟེར་ན། ལུས་ཕུང་བདེ་ཐང་ཅན། རིག་པ་གསལ་བོ་ཅན། ཁྱེད་མོ་ཟིག་རེད། མྱི་ཟིག་ག་མཚོན་ན་ལུས་ཕུང་བདེ་ཐང་ཅན། སྟོབས་དང་ལྡན་པ། ཁྱེད་མོ་ཟིག་ཡིན། འོན་ཀྱང་རིག་པ་དེ་ཧ་ཅང་དྭངས་མོ། རིག་པ་གསལ་བོ། རང་ག་འདང་རྒྱག་ཤེས་ནི་མི་ཚད་གི་གཞན་ན་འདང་རྒྱག་ཤེས་ནི། རང་གི་བདེ་སྡུག་དེ་དོན་དུ་གཉེར་ཤེས་ནི་མི་ཚད་གི་གཞན་གི་བདེ་སྡུག་ལ་སོགས་པ་ར་སེམས་ཁུར་བྱེད་ཤེས་ནི། ཚེ་འདི་གི་བྱ་བ་སྒྲུབ་ཐུབ་ནི་མི་ཚད་གི་ཚེ་ཕྱི་མ་གི་དོན་དག་ལ་སོགས་པ་ཕན་ཆད་ད་དུང་འདང་རྒྱག་ཤེས་ནི། དེ་མོ་ཟིག་ཡིན་ན་དེ་རིག་པ་གསལ་བོ་ར། དེ་མོ་གི་མྱི་ཚད་ལྡན་དེ་གང་ནས་སོང་ནི་རེད་ཟེར་ན། ངས་བལྟས་ན་འབྲོག་པ་གི་སྦྲ་ནང་ནས་བྱུང་ནོ་གི་མི་རེད། ང་ཚོ་བོད་གི་མི་རེད། དེ་ཚོ་ཚང་མ། དེང་སང་ཡིན་ན་ད་ཅིག་དེ་རིག་གནས་སྦྱང་དགོས་ཟེར་རེད། ཞ་ཞི་རྩེ་རྒྱུ་ད་ཚོ་རྩེ་བའི་དུས་སུ་རྩེ་མི་ཐུབ། དར་བའི་དུས་སུ་གཟུགས་པོ་དར་མི་ཐུབ། ཐ་ན་ཞ་ཞི་དེ་ཚོ་ཧ་ནི་གཉིད་དགོས་ཀྱི་ད་ཚོ་གཉིད་བཅུག་གི་དུས་ཚོད་ར་མེད། ཉང་མ་ཐུབ། ན་ནིང་གཞེས་ནིང་2006་གི་ལོ་ངས་འདི་ནས་ཚོགས་འདུ་ཟིག་བསྡུས། ད་ཕྱི་ཆོས་འདི་མོ་གི་ཚོགས་འདུ་ཟིག་བསྡུས། ཚོགས་འདུ་གི་ནང་དོན་ཆི་ཡིན་ཟེར་ན་རྒྱ་སྐད་གི་ནང་青藏高原可持续发展研讨会། མདོ་དབུས་མཐོ་སྒང་གི་རྒྱུན་འཁྱོངས་ཐུབ་པའི་བགྲོ་གླེང་ཚོགས་འདུ་དེ་མོ་ཟིག་བསྡུས། དེའི་ནང་ང་ངས་གདན་འདྲེན་བྱས་ནོ་གི་མཁས་པ་སུ་ཡིན་ཟེར་ན་དབྱིན་གོ་གི་མཁས་པ་ཟིག་གདན་འདྲེན་བྱས། དབྱིན་གོ་གི་འཛམ་གླིང་གི་ད་རྒྱུན་འཁྱོངས་ཐུབ་པའི་འཕེལ་རྒྱས་ཀྱི་སྐོར་གི་ཨ་ཙི་གི་མཁས་པ་ལྟད་མོ་ཟིག་འཛམ་གླིང་རང་བྱུང་ཐེབས་རྩ་ཚོགས་པ་གིས་ང་ཡོན་བདག་བྱས། ཁོ་གི་གཏམ་བཤད་ཉི་མ་མང་ཟིག་ངུ་ཆོ་རུ་ད་བཤད་རྒྱུ་མང་ཟིག་ཡོད་གི་ར། དེ་ཧ་ནུ་བཤད་ནི་མང་སོང་། ངས་དྲི་བ་ཟིག་ཆ་ཚིག་དྲི་བ་བཞི་བཏོན། དེ་རིང་ངས་ཁྱེད་ཚོ་རེ་ངའི་དྲི་བ་འདི་ཚང་མ་ཅིག་བཤད་ར། ཚང་མ་གི་བསམ་བློ་ཐོངས། དེ་ལོ་ཡིན་ན་2006་རེད་མོ། 2007་གི་ལོ་ང་ཚོ་ལྷ་ས་ཡིན་ན་མེ་འཁོར་ཐོན་ནི་ར། ངས་ཁྱེད་ཀ་དྲི་བ་དེ་ཡིན། སྤྱིར་བཏང་གི་མེ་འཁོར་དེ་ཡིན་ན། ད་འཕེལ་རྒྱས་སོང་ནོ་གི་མཚོན་རྟགས་ཟིག་རེད་དྲ་ར། མེ་འཁོར་དེ་གི་ཁི་གི་མཐར་ཐུག་གི་ཁི་གི་བྱེད་ལས་ཁི་གི་དགོས་པ་དེ་ཆི་ཟིག་ཡིན་ནི་རེད་ཟེར་ན་ཁི་གི་སྐྱེལ་འདྲེན་བྱེད་དགོས། ན་ང་ཚོ་བོད་ར་མཚོན་རྒྱུ་ན་སྔོན་ཆད་ར་སྐྱེལ་འདྲེན་བྱེད་པོ་ཆི་རེད། རྟ་རེད། ད་འུ་ཟོ་ཡིན་ན་གཡག་འདྲ་འདྲ། བོད་གི་ཡིན་ན་ད་ཕལ་ཆེར་དེ་མོ་ཟིག་ག་བརྟེན་ནས་ད་ལོ་ངོ་སྟོང་ཕྲག་ཁྲི་ཕྲག་ཟིག་གི་རིང་ད་དེ་གི་སྐྱེལ་འདྲེན་ཡིན་ར། འོ་ན་རྟ་ཟིག་གི་ཁ་ར་མེ་འཁོར་གི་ཁ་གཉིས་ཀ་བསྡུར་བཏང་ན། རྟ་ཁ་ཁྲི་ཕྲག་མང་ང་ཟིག་མེ་འཁོར་གི་ཁ་ཞིག་མི་ལོངས་པ་རེད། འོ་ན་མེ་འཁོར་གི་ཐེངས་མ་གཅིག་ག་དྲུད་བཏང་རྟ་ཁ་དེ་མོ་ཟིག་རེད་མོ། མེ་འཁོར་ཉི་མ་360་ཐམ་པ་འཁོར་གྱི་ད་སོ་དེ་སྐྱེལ་འདྲེན་ཡིན་ནོ་ད་རྫོགས་མེད་པ་ཟིག་ད་བཤད་མ་དགོས་པ་རེད་དེ། ངས་བཤད་རྒྱུ་གི་ནང་དོན་ཆི་ཟིག་ཡིན་ཟེར་ན། སྤྱིར་བཏང་གི་ཚན་རིག་གི་འཕེལ་རྒྱས་གི་དམིགས་ཡུལ་དེ་ཆི་ཟིག་ན་ཆི་ཟིག་རེད་ནི་རེད་ཟེར་ན། སྔོན་ཆད་ར་ཡིན་ན་འུ་ཚོ་ཀྲུང་གོ་རྒྱལ་ཁབ་ཀྱི་ར་ཁ་གཡང་ཟིག་ཡོད་ར། 经济发展། དཔལ་འབྱོར་འཕེལ་རྒྱས་འགྱོ་རྒྱུ་གི་དམིགས་ཡུལ་དེ་ཆི་ཟེར་ན། 满足人们日益增长的物质需求 དེ་ཟེར། མི་གི་འདོད་བློ་སྐོང་རྒྱུ་དེ་རེད། འོ་ན་ད་ངའི་འདི་དྲི་བ་གི་ནང་དོན་ངོ་མ་ཆི་ཡིན་ཟེར་ན། ཨོ། མེ་འཁོར་གི་སྐྱེལ་འདྲེན་བྱེད་ནོ་གི་གཞུག་ནས། ད་ང་ཚོ་གོ་ལེ་ཡིན་ན་བོད་མི་ཡིན་ན་ལྷ་ས་གི་མི་ཚང་མ་ཡིན་ན་ཁི་གི་སྔོན་ཆད་ར་སྐྱེལ་རྒྱུ་དེ། ཉི་མ་360་ཐམ་པ་སྐྱེལ་རྒྱུ་ཚང་མ་ཉི་མ་གསུམ་ནས་བཞི་སྐྱེལ་དང་། དེ་ནས་ཉི་མ་360་གི་ནང་ནས་ཉི་མ་350་འདྲ། ཡང་ན་ཉི་མ་བདུན་གཅིག་འདྲ། ཡང་ན་ཟླ་བ་གཅིག་བདུན་གཅིག་ཉི་མ་གཅིག་ག་ཨོ་ད་སྐྱེལ་འདྲེན་རེ་ཚར་སོང་ནས་ད་ཅིག་དགོས་པ་གི་ད་ང་ངལ་གསོ་ཟིག་ཡེད་རྒྱུ་གི་དུས་ཚོད་ཟིག་ཡོད་ནོ་མེད། འཕྲུལ་ཆས་གི་འཁོར་ལོ་འཁོར་ནོ་གི་ཨ་ཡོ་བས་ན་ངས་ངལ་གསོ་ཟིག་སྟེར་རྒྱུ་ཟིག་ཡོད་དང་ན། ད་འཕྲུལ་ཆས་དེ་གི་ཕན་ཐོགས་སོང་ར། དེ་ངི་གོ་བ་བླངས་ནོ་འགྲིག་མི་འགྲིག་མི་ཤེས་ཨ། དཔེ་ལེན་རྒྱུ་ན་མེ་འཁོར་ཅོ་གི་རླངས་འཁོར་ཟིག་ཡིན་རྒྱུ་ན། རླངས་འཁོར་དེ་སྔོན་ཆད་ར་རྐང་ཐང་སོང་ན། དུས་ཚོད་གཅིག་ག་འགྱོ་དགོས་ན་རླངས་འཁོར་གི་ན་སྐར་མ་ཆ་ཟིག་ཐོན་བཏང་གི་ན། ཐོན་ནོ་གཞུག་ནས་ད། དུས་ཚོད་མང་ང་ཟིག་བེད་སྤྱད་རེ་བྱ་བ་གཞན་པ་སྒྲུབ་རྒྱུ་ཡང་ན་ངལ་གསོ་ཡེད་རྒྱུ་གི་དེ་མོ་གི་གོ་སྐབས་ཟིག་བྱུང་བཏང་ན་ད་ཁི་གི་འཕྲུལ་ཆས་དེ་གི་ནུས་པ་ཐོན་བཏང་གི། མདོར་ན་མྱི་གི་འདོད་བློ་དེ་སྐོང་ཐུབ་བཞག་ས་ས་འགྲིག་འགྲིག་གོ་རེད་དྲ་ར། དེ་བས་ངི་ནང་ང་ལ་ཆི་མོ་ཟིག་སྟེར་དགོས་གི་ཟེར་ན། ད་གི་འཕྲུལ་ཆས་གི་འཁོར་ལོ་འཁོར་ནོ་ཨ་ཡོ་གི་མི་གི་མི་ཁོམ་ནོ་དེ་ཇེ་སྡུག་ཇེ་སྡུག་ར། མི་ཁོམ་ནོ་ཇེ་སྡུག་ར། མི་ཁོམ་ནོ་ཇེ་སྡུག་ག་སོང་ན། ད་མྱི་བདེ་སྐྱིད་ཆི་ཟེར་ན་མྱི་ཁོམ་ན་བདེ། ཨོ་ཡ། དེ་གི་ད་བསམ་བློ་གཏོང་རྒྱུ་ཡོད་གི། འཕྲུལ་ཆས་འདི་ཚོད་མེད་ར་དར་ནོ་གི་འབྲས་བུ་དེ་ཆི་ཟིག་རེད་ཟེར་ན། ཐ་མ་ཐ་ར་ཁི་གི་འབྲས་བུ་དེ་སྡུག་བསྔལ་དུ་སྐྱེ་གོ་ག་བདེ་བ་དུ་སྐྱེ་གོ། ངས་འཕྲུལ་ཆས་མི་དགོས་ཟེར་གི་མེད། དེ་གི་ད་ངས་ད་ཅིག་ཁ་ཤས་ང་ཆི་ཟེར་ན་རང་གི་རིག་གནས་ལ་མཁས་པ་གཞན་གྱི་རིག་གནས་ཤེས་པ་ཟེར་ནོ་དེ་ཡིན། བོད་ཀྱི་རིག་གནས་ཀྱི་ནང་ནས། བོད་ཀྱི་རིག་གནས་འདི་ཡིན་ན་རྒྱུན་སྐྱོང་ཐུབ་པའི་འཕེལ་རྒྱས་ཀྱི་བསམ་བློ་ཆ་ཚང་བ་ཟིག་ཡོད་གི་ངས་དེ་ཟེར་གི། དེ་ཡོད་ནོ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། 可持续 རེད་ཅི་ད་སོ་ཡུན་རིང་བོ་ཟིག་བྱེད། རྒྱུན་སྐྱོང་། དཔེ་ལེན་རྒྱུ་ན་ཆུ་བོ་ཟིག་ཡིན་རྒྱུ་ན་ར། ད་འུ་ཆོ་ཆུ་བོ་དེ་རྒྱུན་སྐྱོང་ནས་མི་རབས་འདི་དག་འདི་གི་ལོངས་སྤྱོད་ཐུབ་ནི་མི་ཚད་གི་མི་རབས་ཕྱི་མ་གི་ལོངས་སྤྱོད་ཐུབ། རང་གི་རྒྱལ་ཁབ་གི་ལོངས་སྤྱོད་ཐུབ་ནི་མི་ཚད་གི་རྒྱལ་ཁབ་གཞན་དང་གཞན་དུ་ལོངས་སྤྱོད་ཐུབ། རང་གི་ཁེ་ཕན་སྒྲུབ་ཐུབ་ནི་མི་ཚད་གི་གཞན་གི་ཕན་པ་ར་སྒྲུབ་ཐུབ་ནི་ཟིག་ཡིན་ན། དེ་མོ་ཟིག་གི་མྱིང་ང་ད་རྒྱུན་སྐྱོང་ཐུབ་པའི་འཕེལ་རྒྱས་ཟེར་གི་རེད། དེ་འཛམ་བུ་གླིང་གི་ད་ལྟ་ཡིན་ན་ད་མཉམ་འབྲེལ་རྒྱལ་ཚོགས་གི་སྟེང་ན་ཐག་གི་བཅད་རོ་ནོ་དེ་རེད། ཁི་གི་རྒྱུན་སྐྱོང་ཐུབ་པའི་འཕེལ་རྒྱས་ཟེར་གོ་ནོ་གི་མཚན་ཉིད་དེ་མོ་ཟིག་གི་སྒོ་ནས་བཞག་འོ་ན་ཕྱིར་ར་འཁོར་རེ་ད་འདང་བྱས་ན། ཨོ་ང་ཚོ་བོད་མི་རྣམས་ཀྱིས་ད་ངས་ད་ཅིག་གི་སྦྲ་ནག་ལྟ་བུ་ཡིན་གྱི་ན། སྦྲ་ནག་དེ་གི་རང་གི་འདོད་བློ་སྐོང་ནི་མི་ཚད་གི་གཞན་ལ་གནོད་པ་ཆེ་བ། ཁི་ཀ་ས་ཆ་འདི་ནས་བཟུང་སྟེ་འདི་སྤོ་ཅི་ད་སོ། ས་ཆ་འདི་གི་ཤུལ་ན། དུག་རྫས་སྲན་མ་འདི་འདྲ། རིལ་མ་འདི་འདྲ་ཟིག་བཞག་མ་རེད། ནང་ཡང་ན་ད་གཅིག་གི་སྙིགས་རོ་གཅིག་གི་སྙིགས་མ། དེ་མོ་ཟིག་ག་ཟིག་ཡོད་མ་རེད། ད་བར་གང་ཡོད་ནི་རེད། ད་ལྟ་ཡིན་ན་ད་གི་ད་མེ་ཏོག་འདྲ་འདྲ་རྩི་ཤིང་འདྲ་འདྲ་ཚོ་ཡིན་ན་སྨན་ཡིན། ད་ང་ཚོ་བོད་མི་གི་ཁོ་དེ་ཡིན་ན་དང་མ་གི་ཡིན་ན་སྐྲ་ནག་དེ་ལས་རྒྱུ་ད་ཚོ་ཡང་ཁི་ག་ཡིན་ན་ནོར་གི་རྩིད་པ་དེ། རྩིད་པ་དེ་བྲེག་ཡི་ཡོང་བའི་དེ་ཐོག་ཏུ་རྩིད་པ་བྲེག་སྟངས་ཕྱིར་ཅིག་བཞག་ཁོ་གི་སྲོག་དེ་ཡིན་ན་དབྱར་ཁ་ཚ་བ་ཆེ་ཆེ་ད་ཚོ་རྩིད་པ་བྲེག་བཏང་ན་ད་རུང་ཁི་ག་ཡིན་ན་ཅིག་ཙི་ག་ཟིག་སྲིད་ཇུས་གི་ཕན་མི་གནོད་པ་མེད་ག་ཟིག་ཨ་ཡ། དེ་གི་དེ་གི་ད། ད་ལོ་ན་ནིང་རེད། ངས་འདིར་ད་གི་དེ་བརྙན་འཕྲིན་གི་ནང་གི་གཏམ་བཤད་ཟིག་ཡ། དེ་རང་ངས་འདི་ན་བཟུང་ཡོད། དེའི་ནང་ནས་ཆི་ཟིག་བོད་གི་རིག་གནས་འདི་མདོར་བསྡུས་ན་དོན་ཚན་གཉིས་ཀྱི་ནང་འདུ་གི། གཅིག་ཆི་ཟིག་རེད་ཟེར་ན། གཞན་ལ་གནོད་པ་མེད་པ། འཚེ་བ་མེད་པ། འཚེ་བ་སྤང་བ། འཚེ་བ་སྤང་བ་ཟེར་ནོ་དེ་རང་ང་ཚོ་འུ་ཟིག་ལ་ལ་ཟིག་གི་ད་ཤ་མ་ཟོས་ནོ་ཅིག་ཅིག་དེ་མོ་ཟིག་ག་གོ་གི་དེ་ཙམ་ཟིག་མ་རེད། ལུས་ཀྱི་སྒོ་ནས་གཞན་ལ་འཚེ་བ་མེད། ངག་གི་སྒོ་ནས་གཞན་ལ་འཚེ་བ་གི་གཏམ་བཤད་ར་དེ་མོ་མེད། ཡིད་ཀྱི་སྒོ་ནས་ཁྱད་པར་དུ་བསམ་བློ་གི་ནང་བསམ་བློ་གི་སྟེང་ནས་གཞན་ལ་གནོད་པ་ཡེད་རྒྱུ། བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས། དེ་གི་ནང་གི་ཁྱད་པར་དུ་ལོག་ལྟ་ཟེར་ནོ་དེ། དོན་ལ་མི་གནས་ནོ་གི་བསམ་བློ་མྱིང་ང་ལོག་ལྟ་ཟེར། འུ་ཚོ་གི་སློབ་གྲྭ་གི་ནང་གི་ར་སྒྲིག་དགོས་ནོ་ཆི་ཟིག་རེད་ཟེར་ན། ངས་བལྟས་ན་སློབ་མ་ཐམས་ཅད་གི་ལོག་ལྟ་དེ་སེལ་དགོས་ནི་རེད། རང་གི་ས་གནས་དེ་དང་མི་མཐུན་ནི་ཟིག་རང་གི་ས་གནས་དེ་མ་འོངས་པ་ན་དགེ་བ་ཆེན་པོ་ཟིག་མེད་ནི། དུས་ཚོད་མང་ང་ཟིག་བཀོལ་བཏང་ནས། བསམ་བློ་གཏོང་སྟངས་དང་མི་མཐུན་ནི་ཟིག་དེ་མོ་ཟིག་བྱེད་སྟངས་ས་སོགས་དེ་ལོག་ལྟ། སློབ་གྲྭ་འགྲོ་རྒྱུ་གི་དམིགས་ཡུལ་གཙོ་བོ་ཆི་ཟེར་ན་ལོག་ལྟ་སེལ་རྒྱུ། རྒྱུད་གི་ལོག་ལྟ་སེལ་རྒྱུ། ལོག་ལྟ་དེ་མེད་ན། ད་ངས་དེ་རིང་དོན་བཤད་རྒྱུ་གི་དོན་ཚན་གཉིས་པ་མོ། ཙི་ག་ཟིག་གི་ད་ངས་འུ་གི་བཤད་ར། དེ་ལོག་ལྟ་དེ་ཆི་ཟེར། རྒྱ་གི་ང་ད་ལོ་འདི་ཤང་ཀང་大学ན་སོང་ནས། ཤང་ཀང་大学མི་ཆུ་བ་ནས་མཉམ་འབྲེལ་ཡེ་རུ་དཔེ་ཆ་ཟིག་འབྲི་གི། བོད་གི་སློབ་གསོ་དང་རིག་གནས་ཟེར་དེ་མོ་རྒྱ་ཡིག་གི་ལམ་ནས་དཔེ་ཆ་དེ་མོ་ཟིག་འབྲི་གི། ཤང་ཀང་大学ནང་སོང་ངས་གཏམ་བཤད་ཟིག་ངས་དེའི་ཁ་བྱང་ཆི་ཟེར་ན། 明亮自己，照亮别人ཟེར། དེ་ངས་དེ་རིང་བཤད་རྒྱུ་གི་དོན་ཚན་གཉིས་པ་ཡིན། རང་ཉིད་གསལ་ནས་ད་གཞན་གསལ། དེ་གཞུག་ནས་ངས་ད་བཤད་ར། ད་རུང་ངས་གོང་གི་ནང་དོན་དེ་བཤད་མ་ཚར། རང་གི་རིག་གནས་ལ་མཁས་པ་གཞན་གྱི་རིག་གནས་ཤེས་པ་ཟེར་ནོ་དེ་ནང་དོན་དེ་བཤད་མ་ཚར། བོད་ཀྱི་རིག་གནས་དེ་ཤེས་དགོས་མཁས་དགོས་ན། ཆི་ཟིག་རིགས་མཁས་དགོས་གི་ཟེར་ན། བོད་ཀྱི་རིག་གནས་གི་ད་བས་ཡིན་ན་ད་རྣམ་གྲངས་ཙམ་ཟིག་ར་བརྩི་མི་ཐུབ་ནི་ཟིག་མཁས་ཐུབ་ནི་མ་རེད། བོད་ཀྱི་རིག་གནས་དེ་མཁས་དགོས་ན་བོད་ཀྱི་སློབ་གསོ་དེ་ངེས་པར་དུ། བོད་ཀྱི་སྲོལ་རྒྱུན་སློབ་གསོ་དེ་ངེས་པར་དུ་ཤེས། བོད་ཀྱི་སྲོལ་རྒྱུན་གྱི་སློབ་གསོ་གི་ནང་ནས་སྣ་འཛོམས་མང་ཡོད་ནི་རེད་ད། དེའི་ནང་ནས་ཁུ་ཁུ་ལྷན་གཞི་གི་ཆ་ནས་བཤད་ན་རྒྱུན་སྐྱོང་ཐུབ་པའི་འཕེལ་རྒྱས་སློབ་གསོ། ཁུ་ཁུ་མགོ་རྔ་ལ་ཟེར་ན་རྒྱུན་སྐྱོང་ཐུབ་པའི་འཕེལ་རྒྱས་སློབ་གསོ་བོ་ད་གང་ཡིན་ད་གི། དེ་ཡོད་ནོ་གི། ལྟ་བ་གི་ཆ་ནས་ཡིན་ན་འདྲ། སྒོམ་པ་གི་ཆ་ནས་ཡིན་ན་འདྲ། སྤྱོད་པ་གི་ཆ་ནས་ཡིན་ན་འདྲ། ད་བཤད་རྒྱུ་མང་ང་ཡོད་གི་ར། དེས་ན་ཐམས་ཅད་པོ་ངས་དེ་དེ་རིང་བཤད་མི་ཚར་གི། ངས་འདི་ན་དཔེ་ཆ་ཟིག་བཟུང་ཡོད། ང་རང་གི་བསྒྲིགས་ནོ་དཔེ་ཆ་ཟིག་དཔེ་ཆ་འདི་ཁ་སང་དེ་རིང་སོང་མ་འདྲི། མྱིང་ང་ཆི་ཟེར་ན་ཕན་བདེའི་འབྱུང་གནས་ཟེར། ཕན་བདེའི་འབྱུང་གནས། ཁི་ཁི་ཡིན་ན་རྒྱ་ཡིག་གི་ཁ་བྱང་ང་ཆི་ཟེར་རེད་ཟེར་ན། 和谐之源。和谐之源 དེ། 藏传佛教可持续发展教育问答 དྲི་བ་དྲིས་ལན་གི་ལམ་ནས། བོད་ཀྱི་ནང་པའི་ཆོས་ཀྱི་ནང་ན་ཡོད་ནོ་གི་རྒྱུན་སྐྱོང་ཐུབ་པའི་འཕེལ་རྒྱས་སློབ་གསོ་གི་སྐོར་གི་ལྟ་དགོངས་སྤྱོད་ཟེར། འོ་ན་འདི་ཐམས་ཅད་པོ་ད་ངས་འདི་མོ་ཟིག་སྒྲིག་རྒྱུ་གི་བསམ་བློ་དེ་ཆི་ག་བྱུང་ཐལ་ཟེར་ན། ཨ་ལགས་ཤར་གདོང་རིན་པོ་ཆེ། བླ་མ་ཆོས་དབྱིངས་རིན་པོ་ཆེ། འདི་མོ་གི་འདི་ནས་འུ་ཚོ་བོད་ཀྱི་མདོ་སྔགས་ཀྱི་གཞུང་ཚད་ལྡན་མང་བོ་ཟིག་ཐོས་བསམ་བྱས་ནས་ཡོད་གི་གཞུག་ནས་ན། ཨོ་ཁི་ཁི་ཡིན་ན་བཤད་རྒྱུ་ཆི་ཟེར་ན་གཞན་ལ་འཚེ་བ་སྤང་རྒྱུ་ར་གཞན་ལ་ཕན་པ་སྒྲུབ་རྒྱུ་གི་ཆ་ནས་ད་བསམ་དྲན་ནོ་གི་ཏག་ཏག་རེད། འོ་ན་ང་ཚོ་བོད་ཀྱི་སློབ་གསོ་ལྟ་བུ་ཡིན་གྱི་ན་ར། གལ་ཏེ། རང་ག་ཕན་པ་སྒྲུབ་ཐུབ་ནི་ཟིག་གཞན་ལ་ཕན་པ་སྒྲུབ་ཐུབ་ནི་ཟིག་རང་གི་ཚེ་འདི་ཕན་པ་སྒྲུབ་ཐུབ་ནི་ཟིག་རང་གི་ཚེ་ཕྱི་མ་ལ་སོགས་པ་ཕན་པ་སྒྲུབ་ཐུབ་ནི་གི་དེ་མོ་གི་གཞུང་ལུགས་ཟིག་ཡོད་ན། གལ་ཏེ་ང་ཚོས་ཆི་ཟིག་མི་སྐྱོང་། དེ་བས་ང་ཚོ་རྒྱལ་ཁབ་ཀྱི་ར་和谐་ཟེར་ནི་ཆི་ཟིག་ནི། 和谐 ཟེར་གོ་ནོ་ལ་ལ་གི་ཡིན་ན། དེང་སང་འཆམ་མཐུན་འདྲ་ཅིག་ཟེར་རྒྱུ་རོ་གི་ར་ད་ཧ་ཅང་གུ་དོག་རྒྱུ་མང་སོང་། འཆམ་པོ་མཐུན་པོ་ཟིག་ཡིན་རྒྱུ་ད་ཨ་ཡེ་ཞ་ཚུ་ད་གདོང་རིམ་པ་རྒྱལ་ལོ་ཅི་མོ་ཙམ་ཟིག་ར། ད་ཁ་མེད་གཏམ་མེད། ཁ་མེད་གཏམ་མེད་ཟིག་མིན་རྒྱུ་དེ་ལྟ་བུ་འདྲ་གོ། 和谐 ཟེར་ནོ་གི་དོན་ཆི་ཟིག་རེད་ཟེར་ན་ཕན་བདེ་གི་དོན་རེད། བཀྲ་ཤིས་པའི་དོན་རེད། རྒྱལ་ཁབ་ཡོངས་ལ་བཀྲ་ཤིས་པ་ཟིག་ཡོང་ན་ད་和谐། རྒྱལ་ཁབ་ཡོངས་ལ་ཕན་བདེ་ཟིག་ཡོང་ན་ད་和谐། ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་བཀྲ་ཤིས་པ་ཟིག་ཡོང་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་གྲངས་དུང་ཕྱུར་ཕལ་ཆེར་ཡིན་ན་ད་ཕལ་ཆེར་15་ཟིག་གི་14། དེ་ཚང་མ་ཡིན་ན་ཕན་བདེ་ཟིག་འབྱུང་། དེ་གི་ཡིན་ན་འཛམ་བུ་གླིང་གི་མི་རིགས་སོ་སོ་བ་ཡིན་ན་ཕན་བདེ་ཟིག་སྒྲུབ་ཐུབ་ན་ད་和谐། འཆམ་པོ་མཐུན་པོ་ཙམ་གྱིས་ཆོག་ནི་མ། དེ་གི་དེ་གི་ནི་ཕན་བདེ་འབྱུང་གནས་ཟེར་ནོ་和谐之源། དེ་གི་དེ་གི་ད་ངས་ད་ཅི་བཤད་གོ་ནོ་དེ་དཔེ་ད་ང་དེ་ཐ་རི་ཐུ་རི་གི་ལོག་ཐལ་ར། བཤད་རྒྱུ་ཆེ་སོང་ནི། དེ་ནས་ང་བཤད་རྒྱུ་གི་རྩལ་ནི་མེད་སོང་ནི་རེད། ད་ཐ་རི་ཐུ་རི་ཟིག་གི་ལོག་གོ་གི་ར་གང་ལྟར་ཀྱང་། ད་འུ་ཚོ་ཡིན་ན་བྱུ་རུ་ཟིག་ཡིན་རྒྱུ་ན་དེ་སྐུད་པ་གཅིག་གི་སྟེང་ང་བརྒྱུས་རྒྱུ་ན། གཞན་ན་གནོད་པ་སྲུང་རྒྱུ་ར་གཞན་ན་ཕན་པ་སྒྲུབ་རྒྱུ། རང་ལས་གཞན་གཅེས། དེ་ད་ང་ཚོ་བོད་ཀྱི་རིག་གནས་ཀྱི་སྙིང་བོ་རེད། བོད་ཀྱི་རིག་གནས་ཀྱི་བརྗོད་བྱ་དེ་ནང་ང་འདུས་ནི་རེད། བོད་ཀྱི་རིག་གནས་ཐམས་ཅད་པོ་ད་གྲུབ་མཐའ་རྣམ་པ་སྣ་ཚོགས་ཡོད་ནི་རེད། ས་དགེ་རྙིང་གསུམ་དེ་མོ་མང་ནི་རེད། ས་ཆ་ར་རྒྱ་ཆེ་ནི་རེད། མདོ་དབུས་མཐོ་སྒང་ཟེར་བཏང་ན་ཀྲུང་གོ་རྒྱལ་ཁབ་ཀྱི་བཞི་ཆ་གི་གཅིག་རེད། འུ་ཆོ་གི་ས་ཁྱོན་དེ། དང་མ་ཡིན་ན་མགོ་ལོག་གི་རྒད་པོ་ཟིག་གིས་ཟེར་ནི་རེད་ཟིག་གི། མགོ་ལོག་ཆེ་ནི་ར་ཀྲུང་གོ་ཆེ་ནི་རེད་ཟེར། ངས་དེ་ལ་ལ་གི་ཡིན་ན་གོ་བ་གོ་ལོག་ལེན། དེ་རྒད་པོ་དེ་ལོག་རྒན་ཡིན་ནོ་གི་རྟགས་རེད། ངས་བལྟས་ན་རྒད་པོ་ལོག་རྒན་ཡིན་ནོ་རྟགས་མ་རེད། དེ་གནས་ཚུལ་ངོ་མ་ཟིག་བཤད་བཏང་གི་ར། ཀྲུང་གོ་གི་ས་ཆ་གི་ཡུལ་ཕྱོགས་ཟིག་གི་དེ་རུ་སོང་ན་ང་ཚོ་མགོ་ལོག་གི་ཆེ་ཟིག་ཡོད་རེད། ཡུལ་ཕྱོགས་ཟིག་ག་དེ་གི་བགོས་ནས་སོང་བའི་བསྡུར་ན། ཀྲུང་གོ་གི་ས་ཆ་གི་ནང་ན་མགོ་ལོག་གི་ས་ཆ་གི་ཆེ་ནི་དེ་མོ་ཡིན་མཁན་ཕལ་ཆེར་ཡོད་ཀྱི་མ་རེད། དེ་བཞིན་དུ་མདོ་དབུས་མཐོ་སྒང་ལྟ་བུ་ཡིན་ན་ཀྲུང་གོ་གི་ས་ཁྱོན་གྱི་བཞི་ཆ་གི་གཅིག་རེད། འོ་ན་ཀྲུང་གོ་གི་ས་ཁྱོན་གྱི་བཞི་ཆ་གི་གཅིག་གི་ས་ཆ་འདི་ཚོ་ཕན་བདེ་ཆི་ཟིག་ཡོང་གོ། འདི་གི་ས་ཆ་འདི་གི་ཡིན་ན་འཛམ་བུ་གླིང་གི་མི་སོ་སོ་བ། འཛམ་བུ་གླིང་གི་རྒྱལ་ཁབ་སོ་སོ་བ། ཁྱད་པར་དུ་ང་ཚོ་ཀྲུང་ཧྭ་མི་རིགས་ཀྱི་རྒྱལ་ཁབ་འདི་ལ་ཕན་བདེ་ཆི་ཟིག་སྟེར། ལ་ལ་གི་སེམས་ཀྱི་ནང་ན་ང་རང་ག་ད་ཀྲུང་གོ་ཚོ་ཕན་པ་སྒྲུབ་རྒྱུ་གི་དེ་མོ་ནུས་པ་ད་ཡོད་ཀྱི་མ་རེད་ས། དེ་ཡིན། གལ་ཏེ་ང་ཚོ་རང་གི་བེད་སྤྱོད་ཐུབ་ན། ང་ཚོ་བོད་མི་རིགས་འདི་རླབས་པོ་ཆེ་ཟིག་ཡིན་ནི་རེད། ཆི་ཟིག་གི་རླབས་པོ་ཆེ་ཡོད་ན། ངས་ཆང་ཁང་ད་ཤོད་ནང་སེམས་ན་ནིང་གཞི་ནང་ལོ་སོང་ཡོད་གཏམ་བཤད་ཟིག་ཡིན། ཁི་ཆོས་ང་དྲི་བ་འདྲི། ཁྱེད་བལྟས་ན་བོད་གི་རིག་གནས་ར་ཤང་ཀང་གི་རིག་གནས་གཉིས་ཀྱི་ཁྱད་པར་ཆི་ཟིག་དེ་ཟེར། ངས་དེ་ཟེར་ར། ཤང་ཀང་གི་རིག་གནས་དེ་ཕྱི་ན་ཡོད་གི། བོད་གི་རིག་གནས་ནང་ན་ཡོད་གི། ཤང་ཀང་གི་རིག་གནས་ཕྱི་ན་ཆི་ཡོད་ནི་རེད་ཟེར་ན། ཐོག་ཁང་ 200་300་དེ་མོ་ཡར་ར་བརྩེགས་ག། ད་ཞང་ཀང་གི་རིག་གནས་ཕྱི་ན་ཡོད་མི་ཐུབ། འོན་ཀྱང་ང་ཚོ་བོད་གི་ཡིན་ན་གཙུག་ལག་ཁང་ཚང་མ་གང་ན་ཡོད་ནི་རེད་ན། ཕྱི་ཚོ་གི་ས་ཆ་ཡིན་ན་གནོད་པ་ཡེད་ཀྱི་མ་རེད། ས་གཙང་མ་ཆུ་གཙང་མ། དེ་ན་རི་དྭགས་སྣ་ཚོགས། མེ་ཏོག་སྣ་ཚོགས། མཆོད་རྟེན་སྣ་ཚོགས། གནམ་དྭངས་མ་ན་སྤྲིན་དཀར་རོ། དེ་འཛམ་བུ་གླིང་གི་མྱི་དགོས་ནོ་དེ་ཡིན། ད་གལ་ཏེ་ང་ཚོ་མདོ་དབུས་མཐོ་སྒང་གི་ས་ཆ་འདི་ཧ་ནོ་ཁང་བ་གང་བསྡད་ཡོད་ཀྱི་ན། ཆི་མོ་ཟིག་ཡིན། ད་ལོ་ང་ཧྲང་ཧའེ་སོང་། ཧྲང་ཧའེ་གི་སློབ་གྲྭ་ཟིག་གི་ནང་སོང་། ཧྲང་ཧའེ་གི་སློབ་གྲྭ་དེའི་མྱིང་ང་ཆི་ཟིག་གི་ཟེར་ན་ལུང་ཆོན་中学ཟེར། ལུང་ཆོན་中学། ལུང་ཟེར་གོ་ནོ་འབྲུག་གི་མྱིང་། ཆོན་ཟེར་གོ་ནོ་ཆུ་མིག་གི་མྱིང་། འབྲུག་གི་ཆུ་མིག་གི་སློབ་གྲྭ། ད་ངས་ཁི་ཆོ་མེད་ཀྱི། ཁྱེད་ཚོ་གི་ལུང་ཆོན་中学ཟེར་གོ་ནོ་དེ་མྱིང་དེ་ཆི་གི་ཡོང་ནི་རེད་ཟེར་ན། དང་མ་གི་ཚོ་འདི་ན་ཆུ་མིག་ཟིག་ཡོད་ནི་རེད་ཟེར། ཆུ་མིག་དེ་དེ་བརྟེན་ནས་ད་མྱིང་ཐོགས་ནི་རེད་ཟེར། ཆུ་མིག་དེ་ད་ལྟ་ཡོད་ནི་རེད་ཟེར། དེ་ན་怎么会有？100多年以前没有。 འདང་རྒྱག་རྒྱུ་ཡོད། གལ་ཏེ་ང་ཚོ་བོད་མི་ཚང་མ་གི་ར་སྐྲ་ནང་གི་མལ་དེ་ར་ཁང་བ་ལས་ནས་ཐོག་ཁང་ཆེན་པོ་ཏག་ཏག་ལས་ཡོད་ཀྱི་ན། ད་བོད་གི་ས་ཆ་གི་ཆུ་བོ་ཐམས་ཅད་པོ་ད་ང་ད་ཡོད་ཀྱི་མ་རེད། ཆུ་མིག་མེད་ཁོ་ཐག་ཡིན། ལུང་ཆོན中学གི་ད་མྱི་མང་ཙམ་ཟིག་གི་ཅི་རེད། དེ་རིང་ངས་འབྲོག་པ་གི་སྐྲ་བཤད། སྐྲ་ནག་བཤད། དེ་མ་ཡིན་པའི་ད་རུང་ཡིན་ན་ང་ཚོ་ཁ་ཟས། ང་ཚོ་གི་རྒྱལ་རབས་གོན་རྒྱུ། ང་ཚོ་གི་ཁ་ནང་གི་བཤད་རྒྱུ་གི་གཏམ། ང་ཚོ་ཡིན་ན་ཉལ་སྟངས་ལངས་སྟངས། འགྲོ་སྟངས་འདུག་སྟངས། དེ་ཐམས་ཅད་པོ་ངའི་མགོ་ལོག་ནས་བསྡད་ཡོད་ཀྱི་ད་ཚོ་འབྲོག་པ་མང་བོ་ཁྱིམ་ཚང་70་ཆ་ཚོད་སོང་ངས་ཁ་བརྡ་ཡིན་ན་འབྲོག་པ་ཚང་མ་གི་ཆི་ཟིག་གི་ཟེར་ན། དེ་བཞིན་ད་སོ་སློབ་གྲྭ་ཆི་ལ་འགྱོ་གི་མེད། ངས་དེ་རྩད་གཅོད་ཡེད། ཆི་ཟེར་གི་ཟེར་ན། སློབ་གྲྭ་ནང་སོང་ན་མྱི་མི་ཉན་གཅིག་པུ་ཉན་བྱ་རྒྱུ་དེ་རེད་ཟེར། མྱི་མི་ཉན་གཅིག་པུ་ཉན། ད་མྱི་ཆི་ག་མི་ཉན་ནི་རེད་ཟེར། ངས་ང་教育局གི局长ཟེར་ནོ་དེ་མོ་ཁི་ཆོ་ར་ཤེས་མ་ཤེས། སོང་ནས་འབྲོག་པ་ཆོ་ཇ་འཐུང་ཁ་བརྡ་ཡེད་བསྡད་ན་ད་ཆི་ཟེར་གི་ཟེར་ན། ད་ད་བཤད་སྲོལ་ནི་མ་རེད། ཞི་མོ་ཟིག་ཡིན་ན་ཕྱིར་རང་ཁུར་ཡོང་ན་བཙོག་མི་ཤེས། བཙོག་ར་མི་ཤེས། དེ་ན་ར་མི་འཇོག་གི་མོ་ཟིག་སློབ་གྲྭ་ནང་སོང་བཙོག་མི་ཤེས་ནི་ཟིག་ཆི་ཉན་སོང་། ད་ཡོད་ངས་ཧའེ་ནན་ན་སོ་ད་ལོ་ང་ཐ་ཐིང་ཀྲང་འགྲོ་ཡི། 教育厅ཐ་ཐིང་ཀྲང་འགྲོ་ཡི། དེ་ཧའེ་ནན་ཟིག་དེ་རང་དེ་ཀྲོའུ་བཞི་སོང་། ཁུལ་བཞི། རྫོང་ཕལ་ཆེར་10་ཀ་ཟིག་སོང་། སློབ་གྲྭ་20་ཆ་ཚིག་སོང་། སོང་བའི་དུས་ན་ད་མི་མང་གི་ཆི་ཟེར་གོ་གི་ཟེར་ན། ད་སློབ་གྲྭའི་ནང་གི་བཤད་གོ་ནོ་གི་བོད་སྐད་དེ་ཕ་མ་གི་མི་གོ་གི་ཟེར། སློབ་གྲྭའི་ནང་གི་ཞ་ཡི་གི་བཤད་གོ་ནོ་བོད་སྐད་དེ་ཕ་མ་གི་མི་གོ་གི་ཟེར། དེ་ཆི་ཟིག་མ་བཟང་ནི། ཕ་མ་ངན་བཏང་ནི་ར། སློབ་གྲྭ་ངན་བཏང་ནི་ར། སློབ་གྲྭ་གི་ད་འཛམ་བུ་གླིང་གི་གོ་གནས་ཟིག་ཕ་མ་གི་མི་གོ་ནི་ཟིག་དེ་མོ་ཟིག་གསར་བ་ཟིག་སྐད་རིགས་གསར་བ་ཟིག་བསྟན་བཏང་ནི་ར། ད་ཕ་མ་གི་ར་མི་གོ་ནི། མི་རིགས་གཞན་པ་གི་ར་མི་གོ་ནི། གཅིག་གི་ར་མི་གོ་ནི་དེ་མོ་བཙོང་གོ་ནི། འདི་དག་ཐམས་ཅད་གང་ནས་བྱུང་ནི་རེད་ཟེར་ན། ད་ངས་བཤད་རྒྱུ་གི་མྱོང་ཆེ་ནི་ང་ཚོ་གི་ལད་མོ་ཡེད་གི་བསྡད་སྟངས་མ་འགྲིག་ནི་རེད། ལད་མོ་ཡེད་གོ། ལད་མོ་ཡེད་གོ་ནི་རེད་དྲ། འོན་ཀྱང་ལད་མོ་ཡེད་ཀྱི་ཐ་སོ་འཇིག་རྟེན་གི་རིན་ཐང་དེ་བསྡུར་ན་ད་ཤེས། མ་བསྡུར་ན་ཁྱེད་འདི་རང་ག་འདི་རང་གི་ཟེར་ན་ཁྱེད་ཉ་མ་བསྡུར་ན་ཁྱེད་བཤད་ས་འཇོག་ཡོད་པ་རེད། བསྡུར་གྱི་ད་སོ་ད་ཨོ་ད་འདི་འདི་མོ་ཟིག་མཐོང་གི། ད་ད་གཟོད་ཤེས་ཐུབ་ནི་ར། དེ་གི་ད་གི་ད་ང་ཚོ་བོད་གི་སློབ་གསོ་པ་ཟིག་ཡིན་ན། སློབ་གསོ་གི་རིག་གནས་དེ་ཐོག་ཏུ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ནི་ཐད་གི། འོ་ན་ཁྱེད་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ནི་གི་རིག་གནས་དེ་ཆི་ལྟ་བུ་ཟིག་ཡིན་དགོས། དེ་བོ་ཁྱེད་བསམ་བློ་གཏོང་དགོས། དེ་ཐོག་ཏུ་ཀྲུང་གོ་གི་ད་བསླབ་གཞི་གསར་བ་གི་དགོངས་དོན་ར་དེ་རེད། བསླབ་གཞི་བཅོས་སྒྱུར་བྱེད་དགོས་ནི་གི་རྒྱུ་མཚན་ཆི་ཟིག་ཡིན་ནི་རེད་ཟེར་ན། ད་ངས་ཞུ་ནི་ད་དེ་བཤད་ཀྱི། ད་བས་འུ་ཅག་གནས་ཡོད་ནོ་གི་གནད་དོན་ཆི་ཟིག་རེད། ངས་དེ་བཤད་དགོས། ད་བས་དང་དེ་དཔེ་ཡི་སྒོ་ནས་ད་རྣམ་པ་སྣ་ཚོགས་ཀྱི་སྒོ་ནས། ང་ཚོ་བོད་ཀྱི་སློབ་གསོ་དང་གནས་ཡོད་ནོ་གི་གནད་དོན་དེ་ངས་དེ་བཤད་དགོས། དང་པོ་སྨན་ཆི་ཟིག་བསྟེན་དགོས་གི། དེ་ཚང་མ་དང་པོ་བཤད་ཐུབ་གི་མེད། ད་ཆི་ཟིག་ཡེད་དགོས་ཟེར་ན། ཨོ། སློབ་གསོ་གི་ ནང་ན་སྒྲུབ་དགོས་ནོ་གི་རིག་གནས་དེ་དག་དེ། བསླབ་ཡུལ་དེ་དག་དེ། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ་ཟེར། ཁུ་ཁྲེང་ཟེར་གོ་ནོ་དེ། རྒྱ་སྐད་གི་ཁུ་ཁྲེང་ཟེར། བོད་སྐད་གི་མྱིང་ང་བསླབ་གཞི་ཟེར། ལ་ལ་གི་མྱིང་ང་བསླབ་ཚན་ཚོ་ཟེར། ལ་ལ་གི་ཅིག་བསླབ་བྱ་ཚོ་ཟེར། དེ་མོ་དེ་རྣམ་པ་སྣ་ཚོགས་ཟེར་རོ་ཁ་ར། སློབ་དཔོན་ཐོན་མི་གི་བསླབ་གཞི་ཟེར། བསླབ་གཞི་གི་ནང་དོན་དེ་ཡིན་ན་བསླབ་གཞི་དང་སློབ་དེབ་གཉིས་ཀ་ཕྱེ་ནི་མ་རེད། སློབ་དེབ་ཆི་ཟིག་རེད་ཟེར་ན་བསླབ་གཞི་དེ་གི་མཚོན་བྱེད་ཀྱི་ད་དཔེ་ལེན་ན་དཔེ་ཆ་རེད། བསླབ་གཞི་ཟེར་གོ་ཆི་གང་གོ་གི་འདུག་ཟེར་ན་གཞུང་ལུགས་གོ་གི་འདུག་གྲངས་རིག་པའི་བསླབ་གཞི། སྐད་རིགས་འུ་ཚོ་གི་སྐད་ཡིག་གི་བསླབ་གཞི། ད་འུ་ཚོ་མྱི་གི་གཤིས་རྒྱུད། ཇེ་བཟང་གཏོང་རྒྱུ་གི་བསླབ་གཞི། རྩལ་སྦྱང་གི་བསླབ་གཞི་དེ་མོ་མང་ཡོད། དེ་གཞུང་ལུགས་དེ་གོ་གི་རེད། དེ་འདི་ན་ད་ང་ཚོ་བོད་གི་ས་ཆ་གི་བསླབ་གཞི་དེ་ཆི་གི་སྒྲིག་དགོས་ཟེར་ན། ངས་བལྟས་ན། བོད་གི་སྲོལ་རྒྱུན་གི་ནང་ན་ཡོད་ནོ་གི་ད་རྒྱུན་སྐྱོང་ཐུབ་པའི་འཕེལ་རྒྱས་སློབ་གསོ་གི་ནང་དོན་གཙོ་བྱས་པའི། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་བྱེད་དང་། གནོད་པ་སྲུང་བྱེད་ཀྱི་ནང་དོན་གྱི་ཆ་ནས་ཡོང་ནོ་གི། དེ་ཚོ་ཚང་མ་ད་བསླབ་གཞི་གི་སྙིང་པོ་ཅིག་དེ་སྒྲིག་སྟངས་ཀྱི་ཆ་ནས། ཐབས་ཤེས་ཀྱི་ཆ་ནས། ད་འུ་ཚོ་དེང་སང་འཛམ་བུ་གླིང་གི་མི་རིགས་སོ་སོ་བས་ནི་ད་ཤེས་ཚད་རྣམ་པ་སྣ་ཚོགས། དཔེ་རྣམ་པ་སྣ་ཚོགས། དེ་མོའི་སྒོ་ནས། མདོར་ན། དེང་སང་གི་རིག་གནས་ར་སྲོལ་རྒྱུན་གྱི་རིག་གནས་གཉིས་ཟུང་འབྲེལ་ཡེད་ཐུབ་ནི་ཟིག་དེ་མོ་ཟིག་གི་བྱེད་ཀྱི་ད་ཚོ་ད་ང་ཚོ་བོད་གི་བསླབ་གཞི་དེ་དག་དེ་ད་འབྲི་སྟངས་ཟིག་བཙལ། ཟུང་འབྲེལ་བྱེད་ནི་གི་མཐར་ཐུག་གི་འུ་ཚོ་མངོན་རྟགས་ཆི་ཟིག་ཡིན་དགོས་ནི་རེད་ཟེར་ན། བོད་གི་ས་ཆ་གི་སྤྱི་ཚོགས་དེ་ཞབས་འདེགས་སྒྲུབ་ཐུབ་ནི་ཟིག་རང་གི་སྲོལ་རྒྱུན་བཟང་བོ་དེ་ཡང་ཡོད་ནི་ཟིག་དེང་རབས་ཀྱི་འཛམ་བུ་གླིང་གི། ད་དཔེར་ན་སྐྲ་ནག་ལྟ་བུ་ཡིན་ན། སྐྲ་ནག་དེ་དག་དེ་གི་ཁུ་གི་དགེ་མཚན་ཐམས་ཅད་ཁོ་གནས་ཐུབ་ནི་ཟིག་དེ་གི་ནང་ནས་དཔེར་ན་ཉལ་ས་ལྟ་བུ། འོ་ན་འུ་ཚོའི་གོས་ས་ལྟ་བུ་དེ་མོ་ཡང་སྟབས་བདེ་ཡོད་པ། དེང་སང་འཛམ་གླིང་གི་ཡིན་ན་ད་ཧ་ཅང་དེ་མོ་སྟབས་བདེ་ཡོད་པ། དེ་མོ་ཟིག་ཡང་ཡོད་ནི། འུ་ཚོ་གི་རྒན་པོ་ཚོ་ཚང་མ་ས་ཐག་ནས་ཉལ་མི་དགོས་ནི་ཟིག་དེ་མོ་གི་བསམ་བློ་དང་། ད་དེ་དཔེ་ལེན་ན་གྲངས་ཀྱི་རིག་པ་ལྟ་བུ། རྫས་འགྱུར་རིག་པ་ལྟ་བུ། དངོས་ལུགས་རིག་པ་ལྟ་བུ། ད་བའི་ཁྲིད་དགོས་ནོ་དེ་ཚང་མ་གི་ཆི་ཟིག་གི་ན་དེ་ཕྱིར་ར་ཁོ་རེ་ང་ཚོ་གི་སྐྲ་ནག་གི་ནང་གི་ནང་དོན་གི། ད་ཁུ་གི་འབྲི་སྟངས་དེ་ཚོ་ཚང་མ་སྔོན་གི་སྲོལ་རྒྱུན་ཡག་པོ་དེ་གནས་ནོ་གི་རྨང་གཞི་གི་སྟེང་ནས་ད་ཁི་ཉ་རེ་ཟུང་འབྲེལ་བྱ་ཐུབ་ཀྱི་ན། ད་གཟོད་ཡིན་ན་ད་སློབ་གསོ་གི་དེ་ནང་གི་ལག་ཆགས་ནོ་གི་བྱ་གཞི་དེ་ཚོ་ནི་ཕྱིར་ར་ཁོ་རེ་རང་གི་ས་ཆ་གི་ད་སྤྱི་ཚོགས་དང་དཔལ་འབྱོར་དང་། དེ་ཚོ་ཚང་མ་ད་ཕན་པ་སྒྲུབ། དེ་ལྟར་མ་ཡིན་ན་ད་བས་སྦྱང་སྦྱང་སྦྱང་བཏང་ན་རྫ་མ་ཚ་ར་ཡིན་ན། ཨོ། དགེ་རྒན་གི་ར་ཆི་ཟིག་ཁྲིད་བཏང་ན་མི་ཤེས་ནི་ཟིག་སློབ་མ་དག་གི་ར་ཆི་ཟིག་སྦྱང་བཏང་ན་མི་ཤེས་ནི་ཟིག་མྱི་ཚེ་བཏང་བཏང་ནི་ཟིག་འགྲོ་སོང་མང་ཟིག་བཏང་བཏང་ཟིག་རྒྱལ་ཁབ་གི་ད་བས་འུ་ཚོ་གི་འབྲོག་པ་གི་བྱ་གཞི་ཟིག་ཟླ་བ་རེ་རེ་སྒོར་མོ་70 80སྟེར་དགོས་པ་ཟིག་རྒྱལ་ཁབ་ཁོ་གཉིས་ར་ངོ་མའི་བཀའ་དྲིན་ཆེ་གི་ཟིག་འོན་ཀྱང་སྒོར་མོ་དེ་དག་གི་གལ་ཏེ་ང་ཚོ་གི་བེད་སྤྱོད་མ་ཤེས་ན། རང་གི་དོན་སྒྲུབ་མ་ཐུབ་ན། དེ་ཕྱིའི་ཆ་རྐྱེན་རེད། ཕྱི་རྐྱེན་ནང་རྐྱེན་གཉིས་ཀྱི་ནང་གི་གཙོ་བོ་ནང་རྐྱེན་འདི་གལ་ཆེ་གི། དང་མ་ཟིག་ག་ང་ཚོ་ས་ཆ་དེ་ནས་ཞུན་ཧྭ་ས་ཆ། ང་ཞུན་ཧྭ་སྡོད་ཡིག་རེད། ང་ཚོ་གི་རི་མགོ་དེ་ན་ནགས་ཡང་མེད། རྩྭ་ཡང་མེད། དེ་མོ་གི་རི་དམར་རོ་མང་ཡོད་རེད། དེ་སྐབས་སུ་ཡིན་ན་རྒྱལ་ཁབ་ཀྱི་སྒོར་མོ་མང་ཟེར་ནས་སྡོང་འཛུགས་རྒྱུ། དེ་མོ་གི་ཐབས་ཤེས་མང་ཟིག་ཟིག་ཟིག་ར། དེའི་སྐབས་སུ་ཆི་ཟིག་ཟེར་ནི་རེད་ཟེར་ན། རི་མགོ་ཐམས་ཅད་པོ་རྟ་སྒ་གི་སྡོང་འཛུགས་རྒྱུ། དེ་མོ་གི་འཆར་གཞི་ཟིག་རྟ་སྒ་མང་བོ། ད་གཙོ་རྒྱུ་མང་ཆེ་རུང་ནས་རྟ་སྒ་བཙུགས། ཆུ་ཆེན་འདང་རྒྱུ་ས། དེའི་འོག་གི་ས་ཆ་ཟིག་གི་རྟ་སྒ་ཕྱིན་མ། ས་དྲོ་ས་ཡིན་ན་དེ་ས་འཁྱག་ས་ཟིག་ད་སི་ཁམ་བུ་འདྲ་ནི་དེ་མོ་སྐྱེས་ནས་རྟ་སྒ་ཕྱིན་མ། ངས་དེ་བཤད་དོན་ཆི་ཟིག་ཡིན་ཟེར་ན། འུ་ཚོ་འབྲོག་པ་མགོ་ལོག་ས་ཆ་ཟིག་མཚོན་རྒྱུ་ན། ད་ཅིག་བཤད་གོ་ནོ་མགོ་ལོག་གི་གནས་ཚུལ་དང་མཐུན་ནི་ཟིག་ཕ་མེས་ཡང་མེས་རང་གི་མར་ར་བརྒྱུད་ཡོང་ནོ་གི་ཉམས་མྱོང་དེ་དག་དེ་ཕུན་སུམ་ཚོགས་པ་དེ་རྨང་གཞི་བྱ། དེ་བསླབ་གཞི་བྱེད་རྒྱུ་གི་རྨང་གཞི་དེ། བསླབ་གཞི་བྱེད་རྒྱུ་གི་ནང་ན་བསླབ་གཞི་ཐོན་ཁུངས་ཟེར་གི་ཟིག་ཁུ་ཁྲིན་ཙི་ཡོན་ཟེར། བསླབ་གཞི་ཐོན་ཁུངས་དེ་ཆི་ཟིག་རེད་ཟེར་ན། རང་གི་ཁོར་ཡུག་ན་ཡོད་ནོ་གི་མང་ང་ཟིག་སློབ་མ་ཁྲིད་བྱེད་གི་ཉན་ཚང་ཅིག་ད་སོ། ད་ཀུ་ཆུ། འདི་རྨང་གཞི་འདི་མོ་ཟིག་ཡོད་ཀྱི་ན། འདིའི་སྟེང་ནས་འདི་བཞག་ན་ད་ཁུ་གི་ཐོན་ཚད་འདི་མོ་ཟིག་ཐོན་ཐུབ་ནི་རེད། ཁྱོས་རྨང་གཞི་འདི་ཐམས་ཅད་པོ་སྤུངས་པ་དང་དེ་ནས་ས་ཐོག་འདི་འདི་བཞག་ར། ཁུ་གི་མཐོ་ཚད་དེ་ཡར་ར་དེ་ཐོན་ཐུབ་མ་རེད། འདི་གི་མཐོ་ཚད་འདི་མོ་ཟིག་ནང་ག་འདི་ག་ངས་ཆི་ཟིག་བཤད་དགོས་ཟེར་ན། འུ་ཚོ་མགོ་ལོག་གི་རིག་གནས་དང་སློབ་གསོ་འཕེལ་རྒྱས་འགྱོ་དགོས་ན་འཕེལ་རྒྱས་ཞེས་པ་དེ་མཐོ་ཚད་ཟིག་བཤད་དགོས་ནོ། ཆུ་ཚད་ཟིག་བཤད་དགོས་ནོ། འོ་ན་ཆུ་ཚད་དེ་ཐོན་དགོས་ན་རྨང་གཞི་འདི་པོ་ཟིག་གི་སྟེང་གི་ཡར་ར་བཞག་ན་ད་ཡར་ར་ཡོང་ནི་རེད། ཁྱོས་རྨང་གཞི་དེ་བི་ན་གཅིག་ར་མེད་ས་ཟིག་གི་ཡར་ར་གཏོང་ར། འདི་མོ་ཟིག་ཡར་ར་གཏོང་བ་དང་ལོ་30་ཟིག་ག་གཏོང་བ་དང་ར་ད་རུང་མིག་ན་ཡོད་རེད། འདི་ཆི་བཤད་གོ་ན་ཡོད་གོ་གི་ཚང་མས། ད་དཔེ་བཞག་ན་ང་ཚོ་སྐད་ཆ་བཤད་པ་ལྟ་བུ་ཞིག་ཁྱོས་ཕ་མ་གི་མངལ་སྦྲུམ་ཆགས་པ་ནས་བཟུང་སྟེ། ད་ལོ་70 80་གི་ཚོ་སློབ་གྲྭ་ནང་བཅའ་རྒྱུ་གི་བར་ཕ་མ་གི་རྩི་རྩ་རུ་ནུ་གི་སྐད་ཆ་དག་མོ། མགོ་ལོག་ས་ཆ་གི་དེ་མོ་སྐད་ཆ་གཙང་མ། དེ་མོ་ང་ཚོ་བོད་མི་ཚོ་མཚོན་ཆ་བཤད་ཐུབ་ནི་མ་རེད། དེ་སུའི་བཀའ་དྲིན་རེད་ཟེར་ན་ཕ་མ་དེའི་བཀའ་དྲིན་ཡིན་ར། ད་ཁྱེད་དེའི་རྨང་གཞི་སྟེང་ནས་ཁྱེད་ཡག་པ་ཟིག་ཡར་ར་ཁྱེད་མཐོ་ཞིག་གཏོང་ཐུབ་ན། ད་ཡིན་ན་ཁོ་ནས་ཡིན་ན་འུ་ཚོ་གི་བརྙན་འཕྲིན་ཁང་ལྟ་བུ། རྒྱང་བསྒྲགས་ཁང་ལྟ་བུ་ཟིག་གི་གཏམ་བཤད་པ་ཟིག་ལ་ཁྱོད་མགོ་ལོག་གི་ཞ་ཞི་ཟིག་ཉ་བཤད་གི་ཤི་ར། ངས་དོ་ཚིགས་ན་ནོ་དོ་ཚིགས་འདི་གཏམ་རྒྱུད་བཤད་ཚུལ་གི་འགྲན་བསྡུར་མང་ཟིག་སྤེལ། མགོ་ལོག་ས་ཆ་གི་ཨང་དང་པོ། ན་ནིང་གཞེས་ནིང་ན་ནིང་ར་ཨང་དང་པོ། ད་ལོ་ར་ཨང་དང་པོ་མགོ་ལོག་དེ་ཆི་ཟིག་ཡིན་ནི་རེད། ངས་བལྟས་ན་མགོ་ལོག་གི་དགེ་རྒན་ཚོའི་བཀའ་དྲིན་མ་རེད། ཨང་དང་པོ་ལོན་ནོ་དེ། དེ་སུའི་བཀའ་དྲིན་རེད། དེ་ཕ་མ་དེའི་བཀའ་དྲིན་རེད། དེ་ཁོར་ཡུག་དེའི་བཀའ་དྲིན་རེད། འོ་ན་རྨང་གཞི་དེ་ཚང་མ་ཁྱེད་གཏོར་ར་བཏང་ང་ད་ཁྱེད་རྒྱ་སྐད་ཀྱི་ལམ་ནས་ད་འགྲན་བསྡུར་ཟིག་བྱོས་ར། མགོ་ལོག་གི་མྱི་ཟིག་གིས་རྒྱ་སྐད་བཤད་རེས་ཀྱིས་ཨང་དང་པོ་ལོན་ན་ངས་རྣ་འཇོག་རྒྱ་དང་། ང་ཚོ་བོད་ཀྱི་རང་གི་ཐུན་མོང་མ་ཡིན་པའི་རིག་གནས་འདི་བཟུང་ན་ད་གཟོད་འཛམ་བུ་གླིང་གི་ཨང་དང་པོ་ཡིན་ནི་རེད། ད་འཛམ་བུ་གླིང་གི་རྒྱ་མི་ཐོག་འཇོག་རྒྱུ་ད་ང་ཚོ་བོད་མི་འདི་རྒྱ་མི་ཐོང་ཧོང་གི་རྒྱུ་གི། རྒྱ་མི་ཐོག་བཞག་ན་བོད་དེ་ཅང་ཡིན་ནི་མ་རེད། ཁྱོད་ཅང་མིན་ན་ཐང་འདྲ། འཛམ་བུ་གླིང་གི་མི་ཚད་ལྡན་གི་རྒྱ་མི་ཐོག་བཞག་ན། ང་ཚོ་བོད་མི་འདི་ཧ་ཅང་རྒྱ་མི་ཐོག་ལ་རྒྱུ། རྒྱུ་ནོ་རྟགས་ཅན་ཟེར་ན་དཔེ་བཞག་ན་འདི་ལྟ་བུ། ངས་འདི་ནང་ན་བཤད་ཡོད་ནོ་ཚིག་གཅིག་ར་རང་གི་ཚིག་མིན། སྔོན་གྱི་སྐྱེས་བུ་དམ་པ་རྣམས་ཀྱི་གསུང་རབ་ཀྱི་ནང་ནས་བླངས་ནི་ཏག་ཏག་ཡིན། ཨོ་ཡ། དེ་འཛམ་བུ་གླིང་གི་ས་ཆ་གང་ཟིག་ལ་སོང་ནས་མཁས་པ་སུ་ཟིག་གི་མདུན་ནས་མེར་ཁོས་བཤད་དགོས་ན་ངོ་གནོང་མི་དགོས། དེ་གི་ད་རེས་གི་འཛིན་གྲྭ་འདི་ལྟ་བུ་ཟིག་བསྒྲུབས་ནོ་ངས་བལྟས་ན་ཧ་ཅང་བཀའ་དྲིན་ཆེ་གི་བསམ། རྗེ་རིན་པོ་ཆེ་རྗེ་ཙོང་ཁ་པ་ཆེན་པོ་གི་རྣམ་ཐར་དེ་ཕྱོགས་གཅིག་ཏུ་བསྡུས་ན་ཚིག་ཀ་ནི་མོ་ཆ་ཚིག་ར། དང་པོ་རྒྱ་ཆེའི་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་ལྡན་པར་འཆད། ཐ་མའི་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་དང་འགྲོ་བའི་དོན་དུ་བསྔོས། ཅི་མོ་ཟིག་ཡིན། བསྟན་པ་དང་འགྲོ་བའི་དོན་དུ་བསྔོས་ཟེར་ནོ་ད་ཆི་ཟེར་ན། ཅི་བྱེད་ཐམས་ཅད་པོ་སེམས་ཅན་གྱི་དོན་དུ་འགྱོ་རྒྱུ་ཟིག་ཐ་ན་རང་གི་དབུགས་ལེན་གྱི་ཐ་ཚོ་ར་དེ་སེམས་ཅན་གྱི་དོན་དུ་འགྱོ་རྒྱུ་ཟིག་ངས་བལྟས་ན་ད་ངས་ཞུ་ནས་བཤད་རྒྱུ་དེ། དགེ་རྒན་ཟིག་ཡིན་ན། རང་ང་ཟླ་ཕོགས་གི་མང་ཉུང་གིས་ཁྱོད་དགེ་རྒན་གི་ཐོན་ཉན། ཡང་ན་ཁྱོད་ཐོབ་ཐང་ལོངས་ནོ་དེ་གིས་དགེ་རྒན་གི་ཐོན་ཉན། ཡང་ན་གཟུགས་གི་ཐོན་ཉན་གིས་དགེ་རྒན་གི་ཐོན་ཉན། ཡང་ན་རྒྱ་མི་ཐོང་བཞག་ན་རྒྱ་མ་གིས་རྒྱུ་ཉན་གིས་དགེ་རྒན་གི་ཐོན་ཉན། ངས་བལྟས་ན་མ་རེད། དགེ་རྒན་ཞིག་གི་ཐོག་མ་དེ། ང་ཚོ་བོད་ཀྱི་རིག་གནས་ཀྱི་རྒྱ་མི་ཐོག་བཞག་ན་ཆི་མོ་ཟིག་ཡིན་དགོས་ནི་རེད། ད་རྒྱ་མ་ཟིག་ཡོད་ནི་ར། དགེ་རྒན་གྱི་མཚན་ཉིད་ཟིག་དེ་གི་ད་ང་ཚོ་བོད་ཀྱི་རིག་གནས་དང་སློབ་གསོ་གི་སྟེང་ན་གནས་ཡོད་ནོ་གི་གནད་དོན་དེ་ཤེས། གནད་དོན་དེ་དག་དེ་སེལ་དགོས་ན་ཆི་གི་སེལ་དགོས་ཟེར་ན་ད་བསླབ་གཞི་དེ་དག་ད་གཙོ་བོ་ཟིག་བསླབ་གཞི་སློབ་གསོའི་སྲོག་ཡིན་པས། བསླབ་གཞི་སློབ་གསོའི་སྲོག་ཡིན་པས། རང་གི་རིག་གནས་ལ་མཁས་ཤིང་གཞན་གྱི་རིག་གནས་ཤེས་པའི་ངང་དུས་དང་མཐུན་པའི་བསླབ་པའི་གཞི་སྒྲུབ་པ་བོ་ལུགས་ཀྱི་ཁུར། དེ་ངས་དེ་རིང་འདི་བཤད་ནོ་གི་ནང་དོན་དུ་ཤར་ཀུ་རེ་བགྱིས་ན་ཡང་དེ་ཡིན། དགེ་རྒན་གྱིས་ཆི་ཟིག་སྒྲུབ་དགོས་ནི་རེད། བསླབ་གཞི་དེ་སྒྲུབ་དགོས་ནི་ར་ཁྲིད་དགོས་ནི་རེད། གལ་ཏེ་བསླབ་གཞི་གི་སྟེང་ན་གནད་དོན་བྱུང་ཐོང་ཞིག་ད་གཟོད་ད་ཁྱེད་དགེ་རྒན་གྱིས་རང་ཁྲིད་གི་འདུག་མི་སྟེར། འུ་ཟོ་བོད་ར་དང་མ་ཡིན་ན། རྗེ་བཙུན་མི་ལ་རས་པ་གི་གསུང་ཟིག་ རས་ཆུང་བ་སོང་ནི་ཟིག་ར། ད་ངས་ད་ཟེར་སོང་ན་མི་དྲན་གི་ར། གང་ལྟར་ཀྱང་ཁྱོས་བསྣུན་འགྲོ་ན། བྱེ་མ་བཙིར་ཡོང་ནི་མ་རེད་ཟེར། གོ་བ། བྱེ་མ་འདི་བཙིར་ན་བྱེ་མའི་ནང་ཡེ་ཡོང་ནི་མ་རེད། འོ་ན་ཆི་ཟིག་གི་ནང་ཡེ་ཡོང་ནི་རེད་ཟེར་ན། ད་དེ་ཁི་ག་འུ་ཚོ་ལོག་གི་དེ། སྐེ་ཚེ་དེ་བཙིར་ན་ད་ནང་ནས་ད་ནི་ཡོང་ནི་ར། མར་འོ་མ་དེ་བྱུགས་ན་ད་ནང་ནས་མར་ཡོང་ནི་ར། ཆུ་བྱུགས་ན་ནང་ནས་མར་ཡོང་ནི་མ་རེད། དཔེ་དེ་བཞིན་དུ་ང་ཚོ་བོད་ཀྱི་སློབ་གྲྭ་ནང་ནས་སྤྱི་ཚོགས་ད་ཕན་པ་ཡོད་ནི་ཟིག་ར། སྤྱི་ཚོགས་དེ་ཐོག་ཏུ་འུ་ཚོ་གི་གནོད་པ་སོང་རྒྱུ་དེ་མོ་གི་མི་རབས་དེ་སྐྱེད་སྲིང་ཡེད་དགོས་ན། ང་ཚོ་ལོ་ངོ་སྟོང་ཕྲག་མང་རིང་གི་ཉམས་མྱོང་དེ་རྨང་གཞི་བྱ། ཉམས་མྱོང་རྨང་གཞི་གི་སྟེང་ནས་ད་འཛམ་བུ་གླིང་གི་མི་རིགས་གཞན་དང་གཞན་གི་ད་ཁི་གི་ལག་ཆ་དེ་ཚུར་ར་དྲངས་ན། ད་གཟོད་ཡིན་ན་ད་དེ་དང་མཐུན་ནི་གི་ད་ས་ཆ་གི་ཡིན་མཁན་དང་མཐུན་ནི་ཟིག་སློབ་གསོ་ཟིག་སྒྲུབ་ཐུབ་རྒྱུ་རེད་ཟེར། མགོ་ལོག་ཁོ་རང་མ་རེད། ང་ཚོ་བོད་གི་ས་ཆ་ཡིན་ན་གང་དང་གང་ཡིན་ན། ང་86གི་ལོ་ནས་བཟུང་སྟེ། རྒྱལ་ཡོངས་གི་དེ་བསླབ་གཞི་ཞིབ་དཔྱོད་ཨུ་ཡོན་ལྷན་ཁང་གི་ནང་ནས་ལོ་མང་ང་ཟིག་བྱ་བ་བསྒྲུབས། བསྒྲུབས་ཡོང་ན་ད་ངའི་གནད་དོན་མང་ང་ཡོད། དཔེ་བཞག་ན། རང་གི་རིག་གནས་མ་ཤེས། གཞན་གྱི་རིག་གནས་མ་མཁས་ན། ད་ང་གྲངས་རིག་པ་ལྟ་བུ་ཡིན་གྱི་ན། གྲངས་རིག་པའི་ཐ་སྙད་ཟིག་ཡིན་གྱི་ན་ར། ཁི་ཁི་ཡིན་ན་ད་སྒྲུབ་ཐུབ་ནི་མ་རེད། དཔེ་ལེན་གྱི་ན་ང་ཚོ་འདི་ཧྲུའུ་ཤོ་གི་ནང་ན་ཕིང་མེན་ཟེར་ནི་ཟིག་ག་ཕིང་མེན་ཟེར་ནི་དེ་ང་ཚོ་བོད་ར་ངོས་མཉམ་པོ་ཟེར་ནི་དེ་རེད། བོད་གི་སྐད་གི་ནང་ན་ཡོད་ནི་རེད། ངོས་མཉམ་པོ་ཟེར་གྱི་ད་སོ་ཨ་ཡེ་རྒན་མོ་ཟིག་ན་ཤེས་ནི་རེད། འོན་ཀྱང་ད་འདི་ན་ནིང་གཞེས་ནིང་མཁས་པ་ཆ་ཚིག་ཚུགས་བསྡད་བཏང་ནས། བོད་གི་རྩིས་ཡང་མི་ཤེས་ནི་ཟིག་དེ་མོ་སྐོར་ཚིག་བསྡུས་བསྡད་བཏང་ནས། ད་ཕིང་མེན་ཟེར་གོ། ཕིང་ཟེར་གོ་ནོ་དེ་ད་སྙོམས་པོ་བྱས་ནོ་གི་དོན་རེད། མེན་ཟེར་གོ་ནོ་དེ་ངོས་རེད། ད་སྙོམས་ངོས་ཟེར། ས་ཉ་བཏགས་སྙ་ན་རོ་སྙོ། མ་ས་བཞག་སྙོམས། ང་ན་རོ་ངོ་ས་བཞག་ངོས། ད་དེ་གི་རྒྱུ་དང་། དེ་གི་རྒྱུ་ནོ་གཞུག་ནས་ད་ཆི་ཟིག་ལོག་སོང་ཟེར་ན། ད་ངས་ཁི་ཆོ་དོ་ཚིགས་ཟིག་ར་ངས་ཚོགས་འདུ་ཟིག་ལ་གི་དཔེ་དེ་བཞག་ད་དེ་འདྲ་གི་དེ་མོ་མང་ནི་རེད། རང་གི་རིག་གནས་མ་ཤེས་ན། གཞན་གི་རིག་གནས་མ་ཤེས་ན། རང་གི་རིག་གནས་མ་མཁས། གཞན་གི་རིག་གནས་མ་ཤེས་ན་དེ་མོ་འབུད་རྒྱུ་མང་ནི་རེད། རྒྱ་ཡིག་གི་སྟེང་གི་ཕིང་ཟེར་གོ་ནོ་དེ་ཆི་ཟེར་ན། རྒྱ་ཡིག་ར་བོད་ཡིག་གཉིས་འདྲ་ནི་མ་རེད། འུ་ཚོ་བོད་གི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་སོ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 ་ར། སྙོམས་དང་མཉམ་གཉིས་ཀ་རེད། མཉམ་མཉམ་ཟིག་རེད། ཆུ་ངོས་མཉམ་མཉམ་ཟིག་རེད་ཟེར་ན་དེ་བྱེད་མེད་ལས་ཚིག་ཟིག་རེད། དེ་ཁོ་རང་བཞིན་གྱིས་མཉམ་པོ་ཡིན་ནོ་དེ་བཤད་ནི་ར། སྙོམས་ཟེར་གྱི་ད་སོ་ཁྱོད་སོང་བ་ལྕགས་ཁའི་ཁྱེར་སོང་བ་ད་དེ་ས་དེ་སྙོམས་ཟེར། དེ་བྱེད་འབྲེལ་ལས་ཚིག་ཟིག་ཡིན་ར། འོན་ཀྱང་རྒྱ་ཡིག་གི་སྟེང་གི་ཕིང་ཟེར་གོ་ནོ་དེ། བྱེད་འབྲེལ་ལས་ཚིག་ར་ཕིང་ནི་རེད། བྱེད་མེད་ལས་ཚིག་ར་ཕིང་ནི་རེད། འོ་གི་ཁི་ག་ས་ཡང་ང་རྒྱ་ཡིག་གི་སྟེང་ན་ཡོད་ནི་མ་རེད། ད་ཁྱེད་འུ་ཅོ་བོད་ཡིག་ག་བསྒྱུར་གྱི་ད་སོ་སོང་བ་སྙོམས་བཞག་པ་དང་ན་ཁི་གི་བྱེད་འབྲེལ་ལས་ཚིག་གི་སྟེང་ཟིག་ད་རྒྱ་ཡིག་གི་ནང་དོན་དུ་བྱེད་མེད་ལས་ཚིག་དེ་བྱེད་འབྲེལ་ལས་ཚིག་གི་སྟེང་ནས་བརྗེས་ད་ཁི་གི་བསྒྱུར་བཏང་ར། དེ་ནས་ནོར་འཁྲུལ་གཅིག་ཟིག་དེའི་འཕྲོ་ནས་ཕིང་མེན་ཟེར་གྱི་ད་སོ། ཕིང་དེ་ཁྱད་ཆོས་རེད། མེན་དེ་ཁྱད་གཞི། ཁྱད་གཞི་དེ་ལ་གནས་པའི་ཁྱད་ཆོས་དེ་བསྟན་ར། འུ་ཚོ་བོད་སྐད་ན་ཅི་ཟེར་ར། འདི། དཀར་བོ་ཀོ་ཀོ་ཟེར་གྱི་ན། ར་སྔོན་པོ་ཟེར་གྱི་ན། རྡོ་དཀར་རོ་ཟེར་གྱི་ན། ཐང་ཆེན་པོ་ཟེར་གྱི་ན། འོ་ན་ཁྱད་གཞི་དང་ཁྱད་ཆོས་གཉིས་ཀྱི་ནང་ནས་དཔེ་ལེན་གྱི་ན་ར་སྔོན་པོ་ཟེར་གྱི་ན། སྔོན་པོ་དེ་ཁོའི་ཁྱད་ཆོས་ར། ར་ཟེར་ནོ་དེ་ཁོའི་ཁྱད་གཞི་ར། ཁྱད་གཞི་དེ་ལ་གནས་པའི་ཁྱད་ཆོས་དེ། འུ་ཚོ་བོད་ཀྱི་ཁྱད་ཆོས་དེ་དག་ག་ན། རྡོ་དཀར་རོ་ཟེར་གྱི་ད་སོ་ཁྱད་ཆོས་གཞུག་ན། ཁྱད་གཞི་སྔུན་ན། རྒྱ་དེ་ཡིན་མ་རེད། དཔེ་ལེན་གྱི་ན་ཕིང་མེན་ཟེར་གྱི་ན། ད། མིན་ལིའང་ཟེར་གྱི་ན། ཀྲུང་ཝུའུ་ཟེར་གྱི་ན། འདི་ལྗིད་མོ་ཟིག་རེད་ཟེར་ན་ཀྲུང་ཝུའུ་ཟེར། ཁོ་གི་ཁྱད་ཆོས་དེ་སྔུན་ན། ཁྱད་གཞི་དེ་གཞུག་ན། རྒྱ་གི་བྱེད་འབྲེལ་ལས་ད་དཔེ་ལེན་གྱི་ན་ལས་ཚིག་ཟིག་ཉ་ལས་ཚིག་སྔུན་ན་ཡོད་ནི་རེད། ཁི་ག་ད་གི་དེ། རྒྱ་གི་ཡི་གེ་ར་བོད་གི་སྐད་གཉིས་ཀ་རིགས་གི་སྟེང་གི་སྐད་གི་སྟེང་ནས་མི་འདྲ་ས། ཁི་གི་ཁྱད་འབྲི་སྟངས་གི་སྟེང་ནས་རྩ་ནས་མི་འདྲ་ནི། དེ་བསྒྱུར་མ་ཤེས་ན་ད། ཕིང་མེན་ཟེར་གྱི་ད་སོ་ཁྱེད་དེ་ཕིང་དེ་ཁྱད་གཞི། ཁི་གི་ཁྱད་གཞི་སྔུན་ན་ཡོད་ནི་རེད། ཁྱད་ཆོས་གཞུག་ན་ཡོད་ར། ཁྱད་ཆོས་སྔུན་ན་ཡོད་ནི་རེད། ཁྱད་གཞི་གཞུག་ན་ཡོད། བོད་གི་ཡིན་ན། ད་གི་ཁྱད་ཆོས་དེ་གཞུག་ན། དེ་གི་ཁྱེད་སྙིང་བོ་ངོས་ཟིན་བཏང་ན་བོད་གི་སྐད་གི་འབྲི་སྟངས་དང་འགལ་སོང་། འོ་ན་ཆི་ཟིག་གོ་ནི་རེད་ཟེར་ན། ངས་ཉན་ཟིག་བཏང་ན། ངས་ཉན་ཟིག་བཏང་ན་ངས་ཉན་པོ་ཟིག་ཡིན་པའི་དོན་རེད། ད་ངས་ཉན་ཟིག་ཟེར་ད་ཉན་དེ་ཁྱད་ཆོས་རེད། ངས་དེ་ཁྱད་ཆོས། ད་རྡོ་དཀར་རོ། ར་མང་པོ། ཁང་བ་དྲོན་པོ། གཟུགས་ཆེན་པོ། བོད་གི་འུ་ཚོ་སྐད་ཆ་གི་དེ་འབྲི་སྟངས་གི་ཁྱད་ཆོས་དང་ཡང་འགལ་བ་མ་རེད། དེ་གི་ཐད་གི་ད་ཁྱེད་སློབ་ཁྲིད་ཚད་ལྡན་ཟིག་ཡེད་དགོས་ན་བོད་གི་རིག་གནས་མ་མཁས་ན། ད་དེང་སང་གི་ཧྲུའུ་ཅི་ལ་སོགས་པ་དེ་ཁྲིད་མི་ཐུབ་གི། ངས་དེ་ཟེར་གི་རེད། ཁྱེད་གལ་ཏེ་བོད་གི་སྐད་དང་མཐུན་ནི་ཟིག་ཁྲིད་མ་ཐུབ་ན། སློབ་མ་གི་བསམ་བློ་གི་སྟེང་ན་ཡོད་ནོ་གི་ཁི་གི་རིག་པ་དེ་དག་དེ། རིག་པ་གོམས་པའི་རྗེས་སུ་འགྲོ་ཟེར། ཁི་གོམས་ནས་བསྡད་ནོ་གི་རིག་པ་དེ་ཆི་ཟིག་ཡིན་ནི་རེད་ཟེར་ན་ད། རང་གི་ཕ་མ་གི་ན་ར་བསྒྱུར་ཡོང་ནོ་གི་ད། ཁྱད་གཞི་སྔུན་ན་ཡོད་རེད། ཁྱད་ཆོས་གཞུག་ན་ཡོད་ནོ་གི་སྐད་རིགས་དེ་གོམས་ནས་བསྡད། དེ་ད་སློབ་མ་གོ་མི་ཐུབ་ནི་རེད། རང་གི་སྐད་ཆ་དང་འགལ་སོང་ན། ད་ཆི་ཟིག་བཤད་གོ་ནང་བསམ་རེད། ཉོན་ངེས་ཟིག་གོ་ཆི་ད་སོང་ད་སོང་ཡིན་ཆི་ཟིག་ཡིན་ཉོན་གོ་ནི། དེ་བཞིན་དུ་ད་དེ་མོ་མང་ང་ཡོད་གི། ཧ་ཅང་མང་ང་། དཔེ་ལེན་རྒྱུ་ན་ཐིག་ལེ་ཟེར་གོ་ནོ་དེ་ཚོ་དེང་སང་ཀླད་ཀོར་ཟེར་རེད་ཀྱང་། ཀླད་ཀོར་ཟེར་ནོ་འདི་མགོ་ན་ཡོད་ནོ་འདི། འུ་ཟོ་ཨོཾ་གི་མགོ་ན་ཀོ་ཀོ་ཟེར་ནོ་འདི་མྱིང་ང་། ཨ་གི་མགོ་ན་ན་རོ་ཟེར། ན་རོ་གི་དཀྱིལ་ན་ཀོ་ཀོ་ཟེར་ནོ་འདི་མྱིང་ང་ཀླད་ཀོར་ཟེར། ཀླད་ན་ཡོད་ནོ་ཀོ་ཀོ། དང་མ་ཡིན་ན་འུ་ཟོ་བོད་གི་སྐད་རྩིས་གི་ནང་ན་སྟོང་པའི་གནས་སུ་ཐིག་ལེ་བཀོད་ཟེར། ཐིག་ལེ་ཟེར་གོ་ནོ་ཐ་སྙད་དེ་གནའ་སྔ་མོ་སྔ་མོ་ནས་བཟུང་སྟེ་ཡོད་རེད། ཡོད་ནི་རེད་ད་ར། དེ་ཚང་མ་ཡིན་ན་ད་དེང་སང་མ་བཀོལ་ནི་རེད། དཔེ་ལེན་རྒྱུ་ན་政府ཟེར་གོ་ནོ་དེ་ཚོ་ཡིན་རྒྱུ་ན་ནོ་ཝུན་ཟེར། མ་ཡང་བཟོད་པ་རྒྱ་མཚོ་གིས་བསྒྱུར་ཡོད་ནོ་གི་འུ་ཟོ་གི་རྒྱ་རྩིས་གི་ནང་ན་དེ། སའི་གོ་ལ་གི་ནི་ར་ཉི་མ་འདི་དག་འདི་ཁ་ཡིན་ན་ཉི་མ་ར་ཟླ་བ་འདི་འཁོར་གྱི་ད་ཚོ། ཁི་ཀ་སྒྲོ་སྙོམས་པའི་སྒྲོ་ཟིག་ཁི་ཀ་ཆ་སྙོམས་གི་སྒྲོ་ཟིག་མཚམས་མཚམས་ན་ཡིན་ན་ཁི་ཀ་རྐང་བའི་དབང་གི་མཚམས་མཚམས་ན་ཡིན་ན་ཆ་སྙོམས་ལས་ལྷག་མ་བུད་འགྱོ། དེ་གི་མྱིང་ང་ནོར་ཟེར། མཚམས་མཚམས་ན་ཡིན་ན་རྐང་བའི་དབང་གི་ཁི་ཀ་དེ་ཆ་སྙོམས་དེ་མོ་ཟིག་འགྱོ་མི་ཐུབ་ན་དེ་གི་མྱིང་ང་ཝུན་ཟེར། དེ་ཡིན་ན་སྐད་རྩིས་གི་ནང་ན་ཧ་ཅང་